རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་མུ་མཐུད་བྱས་སྤོ་ལོ་མི་དབང་བསོད་ནམས་སྟོབས་རྒྱལ་ངོ་སྤྲོད་ཞུ་རྒྱུ་ཡིན། ཁོང་ནི་བྱིས་པའི་དུས་ནས་སྨྲ་མཁས་ཤིང་དྲག་ཤུལ་ཆེ་བ། མཚོན་ཆ་རིགས་ལ་གཅེས་པར་འཛིན་པ། འཐབ་ཇུས་ཀྱི་རྩེད་འཇོར་ཤིན་ཏུ་སྤྲོ་བ་ཞིག་ཡིན། ཤེས་བྱར་སློབ་གཉེར་བྱེད་པའི་དུས་སུ་འབྲི་ཀློག་གི་རིམ་པ་མཐའ་དག་ལ་བྱང་ཆུབ་པར་གྱུར། རྗེས་སུ་སྨིན་གྲོལ་གླིང་དུ་སོང་ནས་རིག་པ་འཛིན་པ་གཏེར་བདག་གླིང་པའི་ཞབས་ལ་གཏུགས་ཏེ། སླར་ཡང་སྦྱང་ཤིང་ཐོག་ཡི་གེ་བྲི་བ་བཟུང་སྟེ། རིག་པའི་གནས་ལ་སྦྱང་བརྩོན་ཟབ་པར་མཛད་ཐོག་ཕོ་རྩལ་དགུ་ལ་སོགས་པའི་སྒྱུ་རྩལ་གྱི་རྣམ་པ་བྱང་ཆུབ་པས་ན། ལྷ་བཟང་ཁང་གི་གཟིགས་པ་ཆེན་པོས་ཐོབ་སྟེ། སྲིད་ཀྱི་བྱ་བའི་རིམ་པ་དང་ཡིག་རྩིས་བསླབས་པ་མ་ཟད། རྒྱལ་རྩེའི་རྫོང་དཔོན་དུ་བསྐོས། ལྕགས་སྟག་ལོར་འདམ་སྐུ་ཤ་ཚལ་དུ་ལྷ་བཟང་ཁང་གི་རྒྱལ་ཉར་དྲུང་ཡིག་ཏུ་བསྐོས། ཕོ་ལོ་བས་ལྷ་བཟང་ཁང་ལ་བསམ་པ་རྣམ་དག་གིས་བྱ་བ་བསྒྲུབས་ཤིང་། ཧོར་དགྲ་ནག་ཁ་བཞི་ངོ་ལོག་པར་སླར་ཡང་རང་ཁོངས་སུ་བསྡུ་བའི་གཡུལ་འགྱེད་དང་། རབ་བྱུང་12པའི་ཤིང་རྟ་ལོར་བོད་འབྲུག་དམག་འཁྲུག་སྐབས། གཡུལ་གྱི་ཁ་ལོ་བ་སོགས་ནས་བྱས་རྗེས་བཞག་པ་མ་ཟད། རབ་བྱུང་12པའི་མེ་བྱ་ལོར་ཇུན་གར་པ་ཚེ་རིང་དོན་གྲུབ་ཀྱིས་རྒྱལ་པོ་ལྷ་བཟང་ལ་ཚུར་རྒོལ་བྱེད་པར་འགོག་རྒོལ་གྱི་དམག་འཐབ་ནང་དུ་དཔུང་གི་ཁ་ལོ་བསྒྱུར་ཏེ་གཡུལ་བཤམས་པས། ཕོ་ལྷ་བ་རང་གི་རྐང་པར་མདེལ་ཕོག་ནས་རྨས་པར་གྱུར་པ་སོགས་རྒྱལ་པོ་ལྷ་བཟང་ནམ་བཞུགས་ཀྱི་བར་དུ་ཞི་དྲག་གི་བྱ་བ་ཐམས་ཅད་འབད་པས་བསྒྲུབས། 抖音。